བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་14་དང་། སྤྱི་ཟླ་བདུན་པའི་ཚེས་15་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ཐེངས་འདི་གི་ལས་རིམ་དེའི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་དང་བླངས་ཞབས་ཞུ་བ་ཚོར་མཇལ་ཁ་དང་སྦྲགས། སྤྱི་པའི་ཞབས་འདེགས་ཞུ་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་གནང་བའི་སྐོར་དང་། ཞི་བདེའི་དྲིལ་བུའི་མདུན་ཐང་དུ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་སྒྲེང་འཛུགས་གནང་བའི་སྐོར། དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཨན་ཌི་ལེ་ཝིན་མཆོག་དང་མཇལ་འཕྲད་ཞུས་གནང་བའི་སྐོར། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་རྒྱ་གར་བྱང་ཤར་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་པའི་སྐོར། སྨན་ཞབས་པ་སློབ་སྦྱོང་རྩེ་ཕུད་སོན་པ་ངག་དབང་སྒྲོལ་མ་ལགས་ལ་གསེར་གྱི་གཟེངས་རྟགས་ཐོབ་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། རྒྱ་ནག་གཞུང་ནས་བོད་མིའི་སྟེང་ལ་ཇི་ཙམ་གྱི་དྲག་རྩུབ་སྲིད་བྱུས་ལག་བསྟར་གྱིས་སྡུག་སྦྱོང་མནར་གཅོད་བྱས་ཡོད་ཀྱང་། གཞིས་ལུས་བོད་མིའི་སེམས་ཤུགས་མ་ཆག་པར་མཁྲེགས་པོར་གནས་ཡོད་པར་བརྟེན། ད་ཆ་རྒྱ་ནག་གཞུང་གི་དཔོན་རིགས་ཚོའི་ཁྲོད་ལ་བོད་པའི་ཐོག་དངོས་ཡོད་གནས་ཚུལ་དང་མཐུན་པའི་སྲིད་བྱུས་གསར་པ་ཞིག་འཛིན་དགོས་ཀྱི་འདུག་ཅེས་པའི་སྐད་ཆ་ཡོང་གི་ཡོད་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ཉིན་རེས་གཟའ་པ་སངས་ཉིན་བོད་མིའི་གཞོན་སྐྱེས་དང་བླངས་ཞབས་ཞུ་བ་རྣམས་ལ་མཇལ་ཁ་སྩལ་སྐབས་གསུངས་གནང་ཡོད་པ་རེད། རྒྱ་མིས་ག་ཚོད་དགོངས་ཡོད་བཤད་པ་ཡིན་ནའི་ང་ཚོ་བོད་པའི་སེམས་ཤུགས་ཁྱོན་ནས་བརླག་ཡོད་མ་རེད་ད། ཤེས་སོང་ང་། བྱས་ཙང་ད་དུང་མུ་མཐུད་ནས། ད་རིམ་པས་རིམ་པས་ཀྱིས་རྒྱ་ནག་ལ་འགྱུར་བ་འགྲོ་གི་ཡོད་རེད། གང་ལྟར་རྒྱ་མིའི་དཔོན་རིགས་ཚོའི་ནང་ལོགས་ལ་ཡ་ད་ཨ་ད་བར་གྱི་རྒྱ་མིའི་སྲིད་བྱུས་འབྱོར་བ་བོད་ཀྱི་ཐོག་ལ་ཟིན་ཤེས་པའི་སྲིད་བྱུས་ཤིག་ད་དེ་གྲུབ་འབྲས་ཐོན་གྱི་མི་འདུག་ད་བོད་པའི་ཐོག་ལ་སྲིད་བྱུས་ཟིན་ཡག་དེ་ཅིག་དངོས་ཡོད་གནས་ཚུལ་མཐུན་པ་ཅིག་ད་སྲིད་བྱུས་གསར་པ་ཞིག་ཟིན་དགོས་འདུག་ཟེར་ནས་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། རྒྱ་མིའི་ནང་ལ་ཤེས་སོང་ང་། དེ་གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་གི་སེམས་ཤུགས་ཁྱོན་ནས་འགྱུར་བ་མེད་པ་ཞིག་བསྡད་པ་རེད། ཤེས་སོང་ང་། དེ་ཡང་ང་ཚོ་ཞེན་ཁོག་ལྐུགས་པའི་ཞེན་ཁོག་མ་རེད། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་དངོས་གནས་འཛམ་བུ་གླིང་ལ་ངོམ་ཆོག་པ་ཞིག་དང་འཛམ་བུ་གླིང་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་འདུག་ག་བྱས་ཙང་བོད་མི་རིགས་སོ་སོའི་རིག་གཞུང་དང་དེའི་དེ་ཞེན་ཁོག་བྱེད་ཡ་དང་སྤོབས་པ་བྱེད་ཡ་རྒྱུ་མཚན་ལྡན་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་བོད་མིའི་ཁྱད་ལས་དང་བླངས་ཞབས་ཞུ་ཚན་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་སའི་ཕོ་བྲང་དུ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་འདྲ་མིན་ནང་དང་བླངས་ཞབས་ཞུ་གནང་མཁན་གཞོན་སྐྱེས་གྲངས་23་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པ་རེད། བོད་པའི་དང་བླངས་ཞབས་ཞུ་བ་དེ་དག་ལ་སོ་སོའི་སྤྱི་ཚོགས་ལ་ཞབས་འདེགས་ཞུ་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། ད་བར་བོད་མི་ཚོས་ཧ་ཅང་གྱོང་པོ་བྱས་ནས་བསྡད་ཡོད། ད་དུང་ཡིན་ན་ཡང་བོད་ཀྱི་ཆོས་དང་རིག་གཞུང་། མི་རིགས་ཀྱི་ཞེན་ཁོག་དེ་དག་རྩ་བར་བཟུང་ནས་སེམས་ཤུགས་མ་ཆག་པར་གནས་དགོས་པའི་བཀའ་སློབ་ཡང་ཕེབས་གནང་འདུག་བོད་པའི་སྤྱི་ཚོགས་ཞབས་འདེགས་ཞུ་ཡ་དེ་དཔེ་གལ་ཆེན་པོ་འདུག་ད་ལྟ་བར་དུ་ང་ཚོ་བོད་པ་གྱོང་ཐག་ཆོད་ཅིག་བསྡད་པ་དང་། ཁོ་ད་དུང་ཡིན་ན་ཡང་བོད་ཀྱི་ཆོས་དང་རིག་གཞུང་། མི་རིགས་ཀྱི་ཞེན་ཁོག་དེ་ཚོ་རྩ་བ་ཟིན་ནས་ཆ་ཚང་། ཉེ་དུས་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཨི་ཊ་ལིའི་གྲོང་ཁྱེར་རོ་ཝེ་རེ་ཊོ་ནང་ཕེབས་འབྱོར་བྱུང་ནས། ཡུལ་དེའི་ནང་རྟེན་གཞི་བྱས་པའི་ཆེས་སྙན་གྲགས་ཆེ་བའི་ཞི་བདེའི་དྲིལ་བུ་Bell of Peace་ཞེས་པའི་མདུན་ཐང་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བའི་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཡང་བཏང་གནང་ཡོད་པ་རེད། སྐབས་དེར་ཡུལ་དེའི་སྐུ་ཚབ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཨལ་བར་ཊོ་རོ་བོལ་མཆོག་དང་། གྲོང་སྡེ་སྤྱི་ཁྱབ་པ་སྐུ་ཞབས་ཧྥ་རན་སིས་ཀ་ཝལ་ཏུ་ཀ་མཆོག་ཕེབས་ཞུགས་གནང་ཡོད་པ་རེད། ཐེངས་འདིའི་རྒྱལ་དར་སྒྲེང་འཛུགས་ཀྱི་ལས་རིམ་དེ་བཞིན་བོད་མི་རྣམས་ལ་སེམས་འགུལ་ཤུགས་ཆེ་ཐེབས་པ་བརྒྱུད། རྒྱབ་ཀྱི་ཡུལ་ལྗོངས་དེ་དག་བོད་ནང་གི་ཡུལ་ལྗོངས་དང་མཚུངས་པ་ལྟར་ཚོར་སྣང་བྱུང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཊོ་རོན་ཊོ་མངའ་སྡེའི་ངོས་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བ་དེ་སྙིང་སྟོབས་ཅན་ཞིག་ཡིན་པར་བསྔགས་བརྗོད་གནང་བ་དང་སྦྲགས། གལ་སྲིད་བོད་ནང་ལས་འགུལ་དེ་འདྲ་ཞིག་སྤེལ་བ་ཡིན་ན། རྒྱ་ནག་གཞུང་གིས་ཁྲིམས་འགལ་གྱི་བྱེད་སྒོར་བརྩི་བཞིན་ཡོད་ཅེས་གསུངས་གནང་འདུག། So, but Chinese leaders always say, "No, no, Tibetan people enjoy autonomy." I think if what they're saying is true, they should come to Trentino and see how actually autonomy is practiced. གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་ཕྱི་ལོ་2001་ལོར་ཞི་བདེའི་དྲིལ་བུ་དེར་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་ཡོད་པ་དང་། ད་དུང་ཡང་ས་གནས་ཡུལ་མི་རྣམས་ནས་ལོ་ཚིགས་དེ་དྲན་གསོ་གནང་བཞིན་ཡོད་པ་རེད། གཞན་ཡང་ཕྱི་ཚེས་11་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ཊོ་རོན་ཊོ་མངའ་སྡེའི་སྲིད་འཛིན་གཞོན་པ་སྐུ་ཞབས་ཨ་ལེ་སན་ཌྲོ་ཨོ་ལི་ཝི་མཆོག་གི་ལས་ཁུངས་སུ་གཞུང་འབྲེལ་ཐོག་གདན་ཞུ་གནང་ཡོད་པ་རེད། སྤྱིར་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དེ་ གཏན་འཇགས་ཐོག་རྒྱལ་ཁབ་གྲངས་195་དང་མཉམ་དུ་སྒྲིག་འཛུགས་གནང་ཡོད་པ་རེད། ཉེ་དུས་རེས་གཟའ་པ་སངས་ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཨན་ཌི་ལེ་ཝིན་མཆོག་དང་མཇལ་འཕྲད་ཞུས་གནང་སྟེ། བོད་ནང་གི་དངོས་ཡོད་གནས་སྟངས་ཁག་སྙན་སེང་དང་སྦྲགས། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་དང་། བོད་རྒྱ་འབྲེལ་མོལ་བསྐྱར་གསོ་ཐུབ་རྒྱུར་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག། གྲོས་ཚོགས་འོག་མའི་འཐུས་མི་ཁོང་དེ་སྔ་ཨ་རིའི་མི་ཤི་གན་གཙུག་ལག་སློབ་ཁང་ནས་ཨེ་ཤེ་ཡའི་སྐད་ཡིག་དང་རིག་གཞུང་། དེའི་ནང་ཚན་དམིགས་བསལ་བོད་སྐད་ཐོག་གཙུག་ལག་རབ་འབྱམས་ཐོན་མཁན་ཞིག་ཡིན་པ་མ་ཟད། ལྷག་པར་བོད་ཀྱི་སྐད་ཡིག་དང་རིག་གཞུང་སྐོར་སློབ་སྦྱོང་གནང་ཆེད་དུ་བོད་ལ་ཐེངས་འགའ་ཤས་ཕེབས་མྱོང་མཁན་ཞིག་ཡིན་པར་བརྟེན། ཉེ་དུས་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་མཇལ་འཕྲད་གནང་སྐབས་བོད་སྐད་ཐོག་བཀའ་མོལ་ལྷུག་པོ་གནང་ཡོད་པ་རེད། ཁོང་གཉིས་པོའི་ཕྱག་ཏུ་བཟུང་བའི་པར་སྒྲོམ་དེ་ནི་ཨ་རིའི་གྲོས་ཚོགས་འཐུས་མི་ཁོང་དེ་སྔ་བོད་ལ་ཕེབས་སྐབས་བོད་ནང་གི་དགེ་འདུན་པས་གྱང་གི་སེར་ཀའི་ནང་འབད་འབུངས་བྱས་པའི་ཡི་གེ་ཁག་ཅིག་གསང་བའི་ཐོག་ནས་ཁོང་ལ་ཕུལ་ཏེ། རྒྱལ་སྤྱིའི་མང་ཚོགས་ལ་བོད་ནང་གི་དངོས་ཡོད་གནས་སྟངས་གསལ་སྟོན་བྱས་པ་རེད་འདུག་ལ། གྲོས་ཚོགས་འཐུས་མི་ཁོང་གིས་ད་བར་བདག་གཅེས་གང་ལེགས་གནང་བའི་གསང་བའི་ཡི་གེ་དེ་དག་དོན་གཅོད་མཆོག་ལ་སྟོན་གནང་ཞིང་། རྒྱ་ནག་གཞུང་གིས་བོད་ཐོག་ལ་སྲིད་བྱུས་ལག་བསྟར་བྱེད་སྟངས་དེ་ནི་རིམ་བཞིན་མི་རིགས་རྩ་བརླག་གཏོང་བའི་ཐབས་བྱུས་ལྡན་པའི་སྲིད་བྱུས་ཤིག་ཡིན་པ་གསུངས་གནང་འདུག། ཡང་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཨ་རིའི་མངའ་སྡེ་མི་ནི་སོ་ཊ་ནང་གི་རྒྱུད་སྟོད་དགོན་པ་ཕྱག་བཏབ་ནས་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག། སྐབས་དེར་དུས་དྲན་སྲུང་བརྩི་མཛད་སྒོའི་ཚོགས་མགོན་དུ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཕེབས་བཞུགས་གནང་ཡོད་པ་རེད། ཨ་རིའི་མངའ་སྡེ་མི་ནི་སོ་ཊ་ནང་གི་རྒྱུད་སྟོད་དགོན་པ་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལས་བློ་སྐྱེད་བླངས་ཏེ། རྒན་ཐུབ་བསྟན་གྲགས་པ་ལགས་ཀྱིས་ཕྱག་བཏབ་གནང་བ་ཞིག་ཡིན་པ་དང་། ད་ལྟའི་ཆར་རྡ་སར་རྟེན་གཞི་བྱས་པའི་རྒྱུད་སྟོད་དགོན་པ་ནས་འཛིན་སྐྱོང་གནང་བཞིན་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་འགྲོ་བ་མིའི་སྤྱིའི་བདེ་དོན་སླད་བོད་བརྒྱུད་ནང་བསྟན་ལ་སློབ་གཉེར་དང་ལག་ལེན་གནང་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་རེད་ཅེས་དང་། དུས་རྟག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་སུ་དྲན་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་ཡང་བཀའ་སློབ་སྩལ་གནང་འདུག། དེ་ནས་ཕྱི་ཚེས་29་ཉིན་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་མི་ནི་སོ་ཊའི་རིག་གཞུང་སློབ་གྲྭར་འཚམས་གཟིགས་གནང་ནས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པའི་གལ་གནད་སྐོར་གསུངས་གནང་འདུག། མ་ཟད་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་སློབ་ཕྲུག་རྣམས་ལ་ཕྱག་འཁྱེར་དང་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་བཀའ་སློབ་སྩལ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་བླ་བྲང་འཕགས་པ་ཚེ་རིང་མཆོག་ཟླ་བ་འདིའི་ཕྱི་ཚེས་10་ཉིན་རྒྱ་གར་བྱང་ཤར་སོ་ན་དར་ཕེབས་འབྱོར་བྱུང་ནས། ཁུལ་དེའི་བཀའ་བརྒྱུད་བསམ་འགྲུབ་དར་རྒྱས་གླིང་དགོན་པར་གནས་གཟིགས་གནང་ཡོད་པ་རེད། ཕྱོགས་མཚུངས་བཀྲ་ཤིས་གླིང་བོད་མིའི་གཞིས་ཆགས་ཀྱི་ལས་ཁུངས་དང་མཉམ་འབྲེལ་སམ་བྷོ་ཊ་སློབ་གྲྭ་བཅས་སུ་འཚམས་གཟིགས་གནང་ཡོད་པ་རེད། གཞན་ཡང་དེ་ཉིན་བཀའ་བློན་མཆོག་ནས་མི་མང་ལ་བདེ་སྲུང་ལས་ཁུངས་ཀྱི་ལས་དོན་དང་འབྲེལ་རྒྱལ་བའི་སྐུ་ཕྱྭའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་ལས་དོན་ངོ་སྤྲོད། ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དྲན་པའི་ཐོག་ནས་རང་རེའི་ལས་འགན་ཞུ་སྒོ་ཁག་གང་ལེགས་སྒྲུབ་དགོས་པའི་འབོད་སྐུལ་ཡང་གནང་བ་མ་ཟད། རིང་མིན་བཞུགས་སྒར་རྡ་རམ་ས་ལར་འཚོགས་འཆར་ཡོད་པའི་དམིགས་བསལ་ཚོགས་ཆེན་གྱི་གལ་གནད་སྐོར་གསུངས་གནང་འདུག། ཕྱོགས་མཚུངས་ཕྱི་ཚེས་11་ཉིན་རྡོར་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་འགྲེམས་སྟོན་ཁང་དང་འཛིན་ཁང་དཔེ་མཛོད་ཁང་བཅས་སུ་གཟིགས་ཞིབ་གནང་བ་མ་ཟད། ས་གནས་འགོ་འཛིན་ལས་ཁུངས་དང་རང་འཚོ་བཟོ་གྲྭའི་ཡན་ལག་སྨན་ཁང་དང་པར་ཁང་། དེ་བཞིན་རུམ་བཏེག་བཟོ་གྲྭ་བཅས་ལ་འཚམས་གཟིགས་ཡང་གནང་ཡོད་པ་རེད། སྒང་ཏོག་ས་གནས་སུ་ཕེབས་འབྱོར་བྱུང་མཚམས། བཀའ་བློན་མཆོག་ནས་ཁུལ་དེའི་ནང་རྟེན་གཞི་བྱས་པའི་དགོན་སྡེ་ཁག་ལ་འཚམས་གཟིགས་དང་མི་མང་ལ་གསུང་བཤད་སོགས་གནང་ཡོད་པ་རེད། བཀའ་བློན་མཆོག་སྒང་ཏོག་ས་གནས་ནང་གི་མཛད་འཆར་ཁག་ལེགས་པར་གྲུབ་པའི་རྗེས་སུ། ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་སུ་ཕེབས་ཐོན་གནང་རྒྱུ་ཡིན་པ་རེད། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་Saint Philomena's Nursing College ཞེས་པའི་སྨན་ཞབས་མཐོ་སློབ་ཏུ་བོད་པའི་བུ་མོ་ངག་དབང་སྒྲོལ་མ་ལགས་ལ་གསེར་གྱི་གཟེངས་རྟགས་ཐོབ་ཡོད་པ་རེད། ད་ལྟ་ངག་དབང་སྒྲོལ་མ་ལགས་BSc Nursing སྨན་ཞབས་ལོ་རིམ་གཉིས་པའི་ཐོག་སློབ་གཉེར་གནང་བཞིན་ཡོད་པ་དང་། ཟླ་བ་སྔོན་མའི་ཕྱི་ཚེས་25་ཉིན་མཐོ་སློབ་ཀྱི་ལོ་འཁོར་བསླབ་པ་མཐར་སོན་གྱི་མཛད་སྒོའི་ཐོག་འཛིན་གྲྭའི་ནང་སློབ་སྦྱོང་རྩེར་སོན་བྱུང་བའི་བོད་པའི་བུ་མོ་ཁོང་ལ་གསེར་གྱི་གཟེངས་རྟགས་དེ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཀྱང་ངག་དབང་སྒྲོལ་མ་ལགས་ལ་འཚམས་འདྲི་གནང་བ་དང་འབྲེལ། ཁོ་མོའི་གྲུབ་འབྲས་བཟང་པོ་དེས་བོད་རིགས་སློབ་མ་གཞན་རྣམས་ལའང་མིག་དཔེ་བཟང་པོ་ཞིག་བསྐྲུན་ངེས་ཡིན་པ་གསུངས་གནང་འདུག། སྤྱིར་ངག་དབང་སྒྲོལ་མ་ལགས་ནི་རྒྱ་གར་བྱང་ཕྱོགས་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་ནས་ཡིན་ཞིང་། མ་སུ་རི་གཏན་སློབ་ནས་སློབ་མཐར་ཕྱིན་རྗེས་སྨན་ཞབས་པའི་སློབ་སྦྱོང་གནང་བཞིན་པ་རེད་འདུག། ཁོ་མོ་ནི་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ལས་གཞི་འདྲ་མིན་ཁོངས་ནས་Urmila Association ཞེས་པའི་སློབ་ཡོན་ཐོབ་མཁན་གྲས་ཤིག་ཡིན་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།